ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ལྷག་པར་དུ་ཨ་ཕོ་དགའ་དགའ་ནང་གི་དགེ་རྒན་རི་མོ་ནང་གི་ཐིག་ལེ། ཨ་ཕོ་དགའ་དགའ་དང་དེ་ནས་སྨན་ཁང་བློ་བཟང་ཆོས་འཕེལ་མིང་ཆ་ཚང་ཞུས་ན། ཨ་ནི་གཙོ་བོ་བྱས་པའི་རྣམ་པ་ཚོ་ཡོངས་རྫོགས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ཆོས་ར་གི་ཉི་མའི་ལེའུ་གཉིས་པ་དེ་ཞུ་གི་ཡིན། ཞུ་ཡ་གཙོ་བོ་དེ་བོད་ནང་ལ་ཡོད་མཁན་དེ་ཚོ་གི་ཆེད་དུ་ཡིན། ཨ་ནི་འདི་བཤད་རོགས་གྱིས་ལབ་ཡ་དེ་དུས་ཚོད་རིང་པོའི་སྔོན་ནས་ལབ་རྒྱུ་ཡིན། ཨ་ནི་ཁྱེད་ཚོ་དེ་རིང་གོ་སྐབས་བཏུས་བྱས་ནས་ཞུ་གི་ཡོད། དེ་ནས་རྣམ་པ་ཚོ་སྔོན་ལ་ཡར་ཞུ་ཡ་ཅིག་ཡོད། འདི་ལ་ཐད་གཏོང་བཟོ་ཡ་གི་དོན་དག་དེ། ཨ་ནི་ཕྱི་ལོགས་ཡོད་མཁན་དེ་ཚོ་ལ་ཕན་ཐོགས་རེ་གཉིས་ཡོང་སྲིད་ཀྱི་རེད་བསམ་ནས་ཞུ་གི་ཡོད། དེ་འདྲ་ཡིན་ཙང་ནི་རྣམ་པ་ཚོ་འདི་གི་གོ་བ་ལོག་པ་མ་ལེན་རོགས་གྱིས། འགྲེལ་བཤད་ལོག་པ་མ་རྒྱག་རོགས་གྱིས། འདི་ནས་གང་བཤད་པ་དེ་ར་དུང་ནང་བཞིན་བྱས་ནས་མི་ལ་ཕར་འབབ་མ་འགྲོ་རོགས་གྱིས། པ་ཅིན་ནང་བཞིན་བྱས་ནས་མི་པར་རྒྱག་ས་མ་འགྲོ་རོགས་གྱིས། འདི་ནས་གང་བཤད་པ་དེ་ཤེལ་སྒོ་ནང་བཞིན་བྱས་ནས་སོ་སོ་དེ་ནང་གར་ཤར་མེད་ལྟ་རོགས་གྱིས་ཟེར་ཡ་དེ་སྔོན་ལ་ཡ། ཉན་པ་བསྐུལ་བའི་ཆེད་དུ་ཞུས་པ་ཡིན། དེ་རིང་ཞུ་ཡ་དེ་ཆོས་ར་ལེའུ་གཉིས་པའི་གི་ནང་ལོགས་ལ། ཆོས་ར་གི་ཉེས་དམིགས་ནོར་བ་19་ཞུ་གི་ཡིན། ནོར་བ་དགེ་བསྙེན་ནག་པོ་18་བྱས། དེའི་སྒང་ལ་ཡང་ནོར་བ་དམིགས་བསལ་ཅིག་ཡར་སྣོན་བྱས་ནས་ནོར་བ་19་སྐོར་དེ་ཞུ་གི་ཡིན། དེའི་རྗེས་ལ་དུས་ཚོད་རག་བྱུང་ན་གསུམ་པོ་དགུ་ཡར་སྣོན་དེ་ཞུ་གི་ཡིན། དེ་ནས་དང་པོ། འདི་ན་ག་རེ་ཟེར་དགོས་རེད། གང་བཤད་པ་དེ་ཚོ་འཇིག་རྟེན་མི་ཆོས་རིང་ལུགས། དངོས་ཡོད་མི་གཅིག་གི་ཉིན་རེའི་འཚོ་བའི་གི་ནང་ལོགས་ལ་བྱ་བྱེད་འགྲོ་འདུག་ཀུན་སྤྱོད་དང་འབྲེལ་བའི་གི་ཐོག་ལ་གཙོ་བོ་ཞུ་གི་ཡིན་མ་གཏོགས་དམ་པའི་ཆོས་ལུགས་མ་ཁྱེར་ནས་ཞུ་གི་མེད། ཡིན་ན་ཡང་ང་ཚོའི་མི་རིགས་འདི་དམ་པའི་ཆོས་ལུགས་དང་ཁ་བྲལ་ཐབས་མེད་མཁན་མི་རིགས་ཅིག་ཡིན་ཙང་ནས་ཆོས་ལུགས་ནང་ལོགས་ལ་འདི་ཡོད་རེད་ཟེར་ནས་ཡང་མདོར་བསྟན་ཅིག་མ་བཟོ་ན་ཡོང་གི་མ་རེད་དྲན་གི་ཡོད། ཡ་ཙང་། ཆོས་ལུགས་རིག་པའི་དབང་དུ་བཏང་ནས་བཤད་པ་ཡིན་ན་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་གཞུང་ལུགས་མང་པོའི་ནང་ལོགས་ལ་ཆོས་ར་བཀག་སྡོམ་བྱས་ཡོད་རེད་ཟེར་ནས་བཤད། དེའི་ནང་ལོགས་ལ་ཐེག་པ་དམན་པ་ཨ་ནི་འདུལ་བའི་ལུགས་དེ་ཁ་སང་ཞུས་པ་ཡིན། ད་ཐེག་པ་ཆེན་པོའི་གི་ལུགས་ལ་བྱས་པ་ཡིན་ན་ཨ་ནི་ཆོས་ར་བཀག་ས་དེ་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། ཨ་ནི་གསང་སྔགས་རྒྱུད་སྡེ་དང་ལྷག་པར་དུ་བླ་མེད་རྒྱུད་སྡེ་ནང་ལོགས་ལ་བཀག་ས་མང་པོ། བདེ་མཆོག་གི་སྡོམ་རྒྱུན་དེ་ཚོ་ལ་ཡག་པ་ངས་མཐོང་མྱོང་ཡོད། དེ་ནས་བོད་གངས་ཅན་ལྗོངས་ལ་ཚུར་བཤད་ན་མཉམ་མེད་ཇོ་བོ་ཆེན་པོའི་ཕྱག་ན་ཉེས་པ་ཀུན་གྱི་རྩ་བ་ཡིན། ཙམ་གྱིས་ཟིལ་པ་ཙམ་ཡང་གུས་མི་བྱ་ཟེར་མཁན་དེ་ཚོ་མགོ་ལ་ཡ། ས་བཅད་མ་གཏོང་བའི་གི་ད་ཆོས་ལུགས་ཀྱི་ནང་ལོགས་ལ་ཨ་ནི་ཆོས་ར་བཀག་སྡོམ་དེ་ཧ་ཅང་ནན་པོའི་ལུགས་སུ་བྱས་ནས་བྱས་ཡོད་རེད་ཟེར་ཡ་དེ་ཞུས་པ་ཡིན། དེ་རིང་བཤད་ཡ་གཙོ་བོ་དེ་འཇིག་རྟེན་མི་ཆོས་རིག་པའི་ལུགས་ལ་མི་གཅིག་གི་ཉིན་རེའི་འཚོ་བའི་གི་ནང་ལོགས་ལ་ཆོས་ར་མཐོང་ན་ནོར་འཁྲུལ་ག་འདྲས་ཤོར་གི་རེད་ཟེར་ཡ་དེའི་སྐོར་དེ་ཞུ་གི། ནོར་འཁྲུལ་དོན་ཚན་དང་པོ་དེ། བཤད་ཁ་ཆོག་ཅིག་བཤད་ཁ་དངོས་གནས་བྱས་ནས་ཞུ་གི་ཡོད་ད་རྣམ་པ་ཚོ་ལ། ནོར་འཁྲུལ་དོན་ཚན་དང་པོ་དེ་ཆོས་ར་མཐོང་མཁན་དེ་གིས་བླ་མ་དང་གཏོར་མ་ནོར་གི་རེད། གཉིས་པ་དེ་ཨ་མ་དང་མནའ་མ་ནོར་གི་རེད། གསུམ་པ་དེ་ཐ་མ་དང་ཁོལ་ཚི་ནོར་གི་རེད། ཐ་མ་དང་ཐུ་མ་ནོར་གི་རེད། ཁོལ་ཚི་ཟེར་ན་ཐུ་མ་རེད་བ། དེ་ནས་བཞི་པ་དེ་ཆེ་ཁོག་དང་ཆག་ཁོག་ནོར་གི་རེད། ལྔ་པ་དེ་ཁྱི་དང་པི་ཝང་ནོར་གི་རེད། ལྔ་པ་དེ་རྩམ་པ་དང་སྐྱག་པ་ནོར་གི་རེད། མ་རེད། དྲུག་པ་དེ་རྩམ་པ་དང་སྐྱག་པ་ནོར་གི་རེད། བདུན་པ་དེ་གད་སྙིགས་དང་ཉེས་ཆད་ནོར་གི་རེད། བརྒྱད་པ་དེ་གྱང་དང་ཉལ་ཁྲི་ནོར་གི་རེད། དགུ་པ་དེ་ཉི་མ་དང་ཟླ་བ་ནོར་གི་རེད། 10་པ་དེ་ཇ་དང་ཐུག་པ་ནོར་གི་རེད། 11་པ་དེ་ཀ་བ་དང་འགྲེང་བུ་ནོར་གི་རེད། 12་པ་དེ་ཨ་རག་དང་གཅིན་པ་ནོར་གི་རེད། 13་པ་དེ་སྲིང་མོ་དང་དགའ་རོགས་ནོར་གི་རེད། 14་པ་དེ་རྩིས་ཁྲ་དང་ཡིག་ཆ་ནོར་གི་རེད། 15་པ་དེ་ཕོར་བ་དང་ཏི་ཕོ་ནོར་གི་རེད། 16་པ་དེ་ཚྭ་དང་ཅི་ནི་ནོར་གི་རེད། 17་པ་དེ་རྟ་དང་བ་ནོར་གི་རེད། 18་པ་དེ་དགྲ་དང་གཉེན་ནོར་གི་རེད། འོ་དེ་ཆོས་ར་གི་ནོར་བ་དགེ་བསྙེན་ནག་པོ་18་དེ་ཞུས་པ་ཡིན། དེའི་སྒང་ལ་ཡ་གཅིག་སྣོན་བརྗོད་ན་ཆོས་ར་གི་ཤི་བོ་དང་གསོན་པོ་ནོར་གི་རེད། འོ་དེ་ཆོས་ར་གི་ནོར་བ་19་ཡིན། ཀོ་བའི་ནང་འདྲེན་དང་ཨ་རག་གི་ཉེས་དམིགས་ནང་འདྲེན་མཉམ་དུ་བྱས་ནས་ཞུ་གི། འོ་དེ་རིང་རྣམ་པ་ཚོ་ལ་ཞུ་ཡ་དེ་ཨ་ནི་ཧ་ཅང་ཧ་ཅང་མདོར་བསྡུས་བྱས་ནས། ཆོས་ར་ལ་བརྟེན་ནས་ནོར་བ་19་དེ་ཞུ་གི། དང་པོ་དེ་ བླ་མ་དང་གཏོར་མ་ནང་གི་ཨ་རག་འཐུང་མཁན་དེ་ཚོ་ཁྱིམ་ལ་ཡར་སླེབས་འོང་དུས་སྐབས་ལ། ཨ་ནི་གཏོར་མ་ལ་ཕྱག་ཕུལ། གཏོར་མ་ལ་ཁ་བཏགས་གཏོང་། གཏོར་མ་དང་བླ་མ་ནང་བྱས་བྱས་ནས་ད་ང་སྐྱིད་པོ་མི་འདུག་ང་ལ་དཀའ་ངལ་འདུག་ང་ལ་སྐྱེ་དམན་གྱིས་སྡུག་པོ་གཏོང་གི་འདུག་སྤུ་གུ་གིས་སྡུག་པོ་གཏོང་གི་འདུག་ཐ་ན་ཁང་པའི་ཀ་བ་གིས་སྡུག་པོ་གཏོང་གི་འདུག་ང་ཡར་འགྲོ་མར་འགྲོ་དུས་སྐབས་ལ་ཀ་བ་ཕར་གཟིར་རོགས་བྱེད་ཀྱི་མི་འདུག་ཟེར། ཨ་ནི་ང་ལ་ཐུགས་སྨོན་གནང་རོགས་གྱིས། སྐྱབས་འཇུག་གནང་རོགས་གྱིས། ཁྱེད་རང་གི་འཁྲིས་ལ་ངས་ཨ་རག་སྤོང་གི་ཡིན། ཁྱེད་རང་གི་མདུན་ནས་ཨ་རག་བཅད་ཀྱི་ཡིན་ཟེར་ངུས་ནས་ཕྱག་ཕུལ་གི་རེད། འོ་ད་དེ་ཚོ་བླ་མ་དང་གཏོར་མ་ནང་བའི་གི་ལོ་རྒྱུས་མདོར་བསྡུས་མདོར་བསྡུས་མ་གཏོགས་ཤེས་ཀྱི་མེད། ད་དུང་གཞི་ནས་དེ་ནས་མར་ལས་ཀ་ལྷག་མ་མང་པོ་ཡོད། ཨ་ནི་བྱས་ཙང་དེ་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཞུ་ཚར་བ་བཟོ་དགོས། གཉིས་པ་དེ་ཨ་མ་དང་མནའ་མ་ནང་གི་ཨ་རག་འཐུང་མཁན་དེ་ཚོ་གི་ཨ་མ་དང་མནའ་མ་ནང་ཡག་གི་སྒྲུང་དེ་ཚོ་ཉུང་ཉུང་མ་རེད། སྒྲུང་ཆགས་ཚར་བ་དང་ཁེངས་ཚར་བ་མང་པོ་ཡོད་ལེ། དཔེ་ཀླད་ལ་བསགས་དགོས་ཡ། མི་ལ་བཤད་མ་ཕོད་ཡག་གི་སྒྲུང་། རང་གིས་བསམ་མ་ཕོད་ཡག་གི་སྒྲུང་མང་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ན་ངས་འདི་ནང་ལ་དེ་གའི་བཤད་སྟབས་བདེ་པོ་མི་འདུག་གསུམ་པ་དེ་ཐ་མག་དང་ཐུར་མ་ནང་གི་རེད། ཐ་མག་ཟེར་ན་ཁོག་རྩི་རེད། ཨ་རག་འཐུང་མཁན་དེ་ཚོ་གིས་ཐ་མག་རིང་པོ་དེ་ཁ་ནང་ཡར་བཅུག་བྱས་ནས་ཙག་སྒྲ་པ་ཧ་བྱེད་གི་རེད། མི་མང་པོ་མཉམ་དུ་འདུག་ས་མི་ཚོ་གིས་ཐ་མག་སྒོང་ཆུ་མི་གའི་བཞག་བྱས། དེའི་ནང་ནས་ཐ་མག་ལེན་དུས་སྐབས་ལ་ཁོས་གིས་ཨ་ནི་ཕོར་པའི་ཁ་ནས་ཐ་མག་ཡར་ལེན་ཏེ་ཁ་ནང་ཡར་བཙུགས། ཨ་ནི་ཙག་སྒྲ་པ་ཧ་བྱེད་གི་རེད། མི་གཞན་པ་དེ་ཚོ་ཁ་ནས་དུ་བ་ལེན་དུས་སྐབས་ལ་ཁྱོད་ཚོ་ཁ་ནས་དུ་བ་ལེན་ཡ་ཡོད་པ་ལ་ངས་ཁ་ནས་དུ་བ་ལེན་ཡ་མེད་མཁན་ག་རེ་རེད། ད་རྒྱག་རེས་རྒྱག་གི་རེད། དོན་ཚན་བཞི་པ་དེ་མཆོད་ཁང་དང་ཆབ་ཁང་ནང་གི་རེད། ཨ་རག་འཐུང་མཁན་དེ་ཚོ་མཆོད་ཁང་ནང་ལ་སྐྱག་པ་བཏང་གི་རེད། ཁོའི་གི་ཀླད་པའི་ནང་དུ་ཁོའི་མིག་གི་ནང་ལོགས་ལ་ཆབ་ཁང་དང་མཆོད་ཁང་ཁྱད་པར་ཡོད་མ་རེད། ད་དུང་སྡུག་པ་དེ་ཚོ་ཕྱི་ལོགས་བཤད་མཁན་དེ་ཚོ་ཡིན་ན་ཡན་ཆད་ཀྱི་སྐུ་བྲིས་གི་རེད་དེ་ཚོ། ཡོན་ཆབ་ཕུལ་སའི་གི་ཁོག་དེ་དང་ཆབ་དོང་ནང་གི་རེད། ཡ་ད་ཡོན་ཆབ་ཕུལ་ཡག་གི་ཁོག་དེ་ནང་ལོགས་ལ་གཅིན་པ་དང་། གསུང་བཤད། མཆོད་ཁང་ནང་ལོགས་ལ་སྐྱག་པ་དང་ཏིང་གི་ནང་གི་ཆུ་དེ་ཚོ་སྐུ་བཀྲུ་ཡ་དེ་འདྲ་བཟོ་གི་རེད། འོ་དེ་ནས་དེ་ནང་བ་ག་ཚོད་རེད་སོ། བཞི་པ་དེ་ཆགས་སོང་། ནང་བ་ལྔ་པ་དེ་ཁྱི་དང་པི་པིང་ནང་གི་རེད། ཨ་རག་འཐུང་མཁན་དེ་ཚོ་ཕྱི་ལོགས་ལ་འགྲོ། ཨ་རག་བཏུང་ནང་ལ་ཡར་སླེབས། ནང་ལ་ཡར་ལོག་འགྲོ་མ་བྱས་ནས་པི་པི་བརླག་ཤག་བརླག་ཡོང་དུས་སྐབས་ལ་ཁོ་པི་པི་འཚོལ་ག་འགྲོ་གི་རེད། མི་ཚོ་པི་པི་འཚོལ་ག་འགྲོ་དུས་སྐབས་ལ་ཨ་ནི་ཐག་རིང་པོ་རི་དང་ཆུ་བརྒལ་ནས་འགྲོ་ཐུབ་གི་རེད། ཁོ་པི་པི་འཚོལ་ས་འགྲོ་ས་གྲོང་པའི་གི་ནང་ལ་འཛུལ། གྲོང་པའི་ཁྱི་དང་པི་པིང་ནང་བར་བྱས། ཨ་མཆོག་ལ་འཇུ་ས་འགྲོ། མ་ཚད་གི་ཚད་བཟོ་ཡོང་། ད་དུང་ཁོ་གྲོང་པ་ལ་རྒྱག་རེས་རྒྱག་གི་རེད། ཁྱོད་ཚོས་ང་ཚོའི་པི་པི་སྐེ་ལ་ཐག་པ་བཏགས་ནས་ག་རེ་བྱས་ནས་བཞག་ཡིན་ཟེར། འོ་ད་འདི་ཚོ་དེ་བཤད་ཁ་ཁྱོད་ཚོ་ལ་ཆོག་ཞིག་གི་སྐད་ཆ་དེ་ཚོ་ཨ་ནི་ཕྱི་ལོགས་བསྡད་མཁན་ལ་པི་པི་དང་དེ་འདྲའི་ནང་ཡ་གང་ཡོད་མ་རེད། དེ་ནས་མི་མོ་ཊ་ནང་བྱས་ནས་ཨ་ནི། མོ་ཊ་སྒོ་ཕྱེ་མི་ཐུབ། མི་མོ་ཊ་རེད་བ། ལྡེ་མིག་གི་སྒོ་མི་ཕྱེ་དུས་སྐབས་ལ་ཨ་ནི་མོ་ཊ་སྒེའུ་ཁུང་ལ་རྡོ་གཞུས་བཅག་དེ་ནི་རྙོག་དྲ་བཟོ་གི་རེད། ངས་ད་ལྟ་དེ་གཙོ་བོ་བྱས་ཏེ་བོད་ནང་ལ་བཤད་ཀྱི་ཡོད་པ་ཡིན་ཙང་ནས་ཁྱི་དང་པི་པིང་ནང་ཡ་དེ་གཙོ་བོ་བྱས་ནས་ཞུས་པ་ཡིན། དྲུག་པ་དེ་རྩམ་པ་དང་སྐྱག་པ་ནང་གི་རེད། སྡུག་པ་དེ་ཚོ། ཨ་རག་བཏུང་ཚར་དུས་སྐབས་ལ་ཨ་ནི་གྲོད་ཁོག་ལྟོགས། ཨ་ནི་ལག་པ་ལ་ག་རེ་ཟ་བྱུང་ན་ཟ་གི་རེད། མར་གཏོང་ཡ་དང་ཡར་ནང་ཡ་ནང་བྱས་བྱས་ནས་མི་ཁ་ཤས་ཁ་ཤས་སོ་སོས་མར་གཏོང་ཡ་དེ་སོ་སོས་ཡར་ཟ་གི་རེད། ཁྱི་དང་ཞི་མི་ལ་སྡུག་གི་རེད་དེ་ཚོ། ཁྱི་དེ་ཚོ་ག་ཚོད་ཐག་བཅད་ན་སོ་སོས་མར་གཏོང་ཡ་དེ་སོ་སོས་ཡར་ཟ་རོགས་བྱེད་གི་མ་རེད། འདི་ནང་གང་བཤད་པ་དེ་ཐག་གཅོད་ས་རྐྱང་རྐྱང་བྱས་ནས་བཤད་གི། མི་ཆོས་རིང་ལུགས་བྱས་ནས་བཤད་གི། འདི་ནང་ལྟ་བ་བཤད་གི་མེད། གྲུབ་མཐའ་བཤད་གི་མེད། གཞུང་ལུགས་བཤད་གི་མེད། བདུན་པ་དེ་གད་སྙིགས་དང་ཉལ་ཆས་ནང་གི་རེད། ཁྱོ་ག་དེ་ཚོ་ཕྱི་ལོགས་ནས་སླེབས་ཡོང་དུས་ཨ་ནི་འཁྱག་ཨ་ནི་རྩྭ་སྤུས་བཞག་ས་དང་གད་སྙིགས་སྤུས་བཞག་ས་ནང་འཛུལ་བྱས་བྱས་ནས་གད་སྙིགས་ནང་ལ་མགོ་ཡར་རྫོངས་བྱས། གད་སྙིགས་ཚུར་སྤུངས་བྱས་དེ་མགོ་ལ་ཡར་སྤུངས། གད་སྙིགས་དེ་ཁོང་རྩྭ་དང་གད་སྙིགས་དེ་ཚོ་ཁོང་གི་ཀོམ་པེ་ལ་ཡིན་ནོ་བཞག་གི་བ། རྩྭ་སྨྱུག་འདི་སྨྱུག་ཁ་ཁ་མགོ་ལ་ཡར་བྱས་ཀོ་ནང་ལ་ལོག་ནས་ཉལ་ནས་བསྡད་གི་རེད། དེ་ཚོ་སྤུ་གུ་ཆུང་ཆུང་སྐོར་ལ་མཐོང་ཉུང་ཉུང་དེ་ཚོ་ཨ་ནི་སྒྲུང་བྱས་ནས་ཞུ་གི་ཡོད། དེ་ནས་དོན་ཚན་བརྒྱད་པ་དེ་གྱང་དང་ཉལ་ཁྲི་ནང་གི་རེད། ཁྱོ་ག་དེ་ཚོ་ནང་ལ་ཚུར་ཡོང་བྱས་སྐྱེ་དམན་ལ་ཁྱོད་ང་ལ་ཉལ་ས་བཅའ་མི་འདུག་ཀམ་པེ་ལི་ག་གཡུགས་བཞག་ཡོད། གདན་ཁྲི་ག་གཡུགས་མི་འདུག་སྔས་མགོ་ག་གཡུགས་བཞག་ཡོད་ལབ་གི་རེད། སྐྱེ་དམན་གྱིས་ཉལ་ཁྲི་མི་ཀམ་པ་ལི་དང་སྔས་མགོ་ཉལ་ཁྲི་ནང་ཡོད་རེད། ཉལ་ཆོག་ཆོག་བྱས་ནས་བཞག་བཞག་ཡོད་ལབ། ཁྱེད་རང་གིས་ལྟ་བསྡད་ས་དེ་ཉལ་ཁྲི་མ་རེད། གྱང་རེད་ཟེར། གྱང་ཡིན་ན་ང་དེ་ངེད་ལ་ཡ་ཉལ་གི། ཀམ་པ་ལི་ཁྱེར་ཤོག་སྔས་མགོ་ཤོག་ཟེར། རྙོག་དྲ་བྱེད་གི་རེད། འོ་ད་དེ་ཚོ་ང་ཚོ་འདི་ནང་ལ་ད་ལྟ་ནས་ལྟ་མཁན་མང་པོ་ཞེ་དྲག་སླེབས་ཚར་སོང་། ཁྱོད་ཚོ་ནང་ལོགས་ལ་གཅིག་བྱས་ནས་དེ་འདྲས་ཡོད་སྲིད་ཀྱི་རེད། འོ་དེ་འདྲས་ཡོད་ན་རྗེས་མ་ཁྱོད་ཚོས་ཨ་རག་འཐུང་ན་འཐུང་ནས་མི་འཐུང་ནས་དེ་འདྲས་བཟོ་ཡ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་དགུ་པ་དེ་ཉི་མ་ཟླ་བ་ནོར་གི། ཨ་རག་འཐུང་མཁན་དེ་ཚོ་ཡར་ལངས་དུས་ཡར་ལངས་མ་ཤེས། མར་ཉལ་དུས་མར་ཉལ་མ་ཤེས། ཨ་ནི་དགོང་དག་མཚན་ནག་ཁོ་ལ་མར་ཉལ་རོགས་མ་བྱེད། རྙོག་དྲ་བཤད། ཟིང་ཆ་ལངས་བསྡད། སྐྱེ་དམན་དང་གྲོགས་པོ་དེ་ཚོ་ད་མར་ཉལ། ཨ་ནི། མཚན་ཞབས་རྒྱལ་བའི་དཀྱིལ་འཁོར་ཆགས་ཚར་རེད། མཚན་ཞབས་སྐུ་སྨད་ནོར་བདུན་འབུལ་ཡ། རོ་བདུན་འབུལ་ཡ་གི་དུས་ཚོད་སླེབས་པ་རེད། མར་ཉལ་རེད་དེ། ཁྱོད་ཚོ་ག་རེ་ལབ་བསྡད་ཡིན། གནམ་ལ་ཡར་ལྟ་དང་ཉི་མ་ཤར་བསྡད་མི་འདུག་ཡིན་ཟེར། ཁྱེད་མིག་ལ་ཉི་མ་དང་ཟླ་བ་ཁྱད་པར་ག་གེ་ཅིག་ཡོད་མ་རེད། ཨོ་དེ་འདྲ་བྱེད་གི། ད་འདི་ཚོ་གང་ག་མདོར་བསྡུས་མདོར་བསྡུས་བྱས་ནས་ཁྱེར་ནས་འགྲོ་གི་ཡིན། དེ་ནས་བརྒྱད་པ་དེ་ཇ་དང་ཐུག་པ་ནོར་གི། འདི་ཚོ་གང་ག་གོ་མྱོང་འཇུག་དང་ཡང་ན་མཐོང་མྱོང་འཇུག་ཐོག་ནས་ཞུ་གི། ཁྱོ་རྒྱག་དེ་ཚོ་ནང་ལ་ཚུར་སླེབས་འོང་དུས་སྐབས་ལ་ད་སྐྱེ་དམན་ལ་རྙོག་དྲ་བཤད་ཡ་མ་རག་ནས། ཨ་ནི། སྐྱེ་དམན་གྱིས་ཇ་ཕོར་པ་ཁོ་བླུགས་ནས་བཞག་ན། མོ་རེ། ཐུག་པ་ནང་ཤ་མ་བཏང་ནས་ག་རེ་བྱེད། ཁྱེད་རང་འཁྲིས་ལ་བཞག་དུས་ཐུག་པ་མ་རེད་ཇ་རེད། དེ་ཡར་གཏོང་དང་ཐུག་པ་གཞི་ནས་སྐྱེལ་ཡ་ཟེར་དུས་སྐབས་ལ། ཇ་ཡིན་ན་དུས་ནང་ཐུག་པ་གཏུབ་དགོས་ཀྱི་ཟེར། འོ་དེ་འདྲ་ཉག་ཅིག་བཤད་གི་རེད། ཅེས་བྱས་ནས་ཆ་ཚང་དེ་འདྲ་བཤད་མཁན་ཡོད་སྲིད་འདི་ནང་ལོགས་ལ། དེ་ནས་བཅུ་པ་དེ། ཀ་བ་དང་འགྲེང་བུ་ནོར་གི་རེད། ཨ་རག་གིས་བཟི་ཚར་དུས་སྐབས་ལ་ནི་ཀ་བ་ལ་སྐད་ཆ་བཤད། ཀ་བ་ལ་སྐྱིད་སྡུག་བཤད། ཨ་ནི་ཀ་བ་གིས་ཚུར་ལན་རྒྱག་རོགས་མ་བྱེད་དུས་སྐབས་ཁྱོད་ལ་ང་ལ་ལན་རྒྱག་མི་དགོས་པ་ག་རེ་རེད། ང་ལ་མཐོང་ཆུང་བྱེད་ཀྱི་ཡིན་པས། ང་ལ་བརྙས་བཅོས་བྱེད་ཀྱི་ཡིན་པས། ཁྱོད་ང་ཚོ་ནང་ལ་སླེབས་ཚར་ནས་བཟུང་པ་ང་ལ་སྐད་ཆ་མ་བཤད་པའི་ག་རེ་རེད། ཁྱོད་ད་གིན་ནས་མར་བསྡད་རོགས་བྱེད་ཀྱི་མི་འདུག་ཡར་ལངས་ནས་བསྡད་ཀྱི་འདུག་ཁྱོད་མར་མ་བསྡད་ནས་ག་རེ་བྱེད་པ་རེད། ཀ་བ་ལ་རྙོག་དྲ་བཤད་ས་འགྲོ་གི། དེ་ཚོ་གང་ག་བྱུང་མྱོང་འཇུག་གནས་ཚུལ་རེད་ད། ད་དེ་ཚོ་ཏོག་ཙམ་དྲག་རེད། 12པ་དེ་སྲིང་མོ་དང་དགའ་རོགས་ནོར་གི་རེད། ཁྱོ་རྒྱག་གི་མིག་ལ་སྲིང་མོ་དང་དགའ་རོགས་གཉིས་གཅིག་པ་གཅིག་པ་མཐོང་གི་རེད། ཨ་ནི་སྲིང་མོ་ལ་བཤད་མི་ལོ་བའི་སྐད་ཆ་བདུན་རེ་བདུན་ཟེར་དེ་ཚོ་དགའ་རོགས་ཡིན་ནོ་ཤ་ནས་བཤད་གི་རེད། རྙོག་དྲ་ལུང་པ་ཁོ་བཟོ་གི། ངོ་ཚ་དགོས་པ་དེ་ཞེ་ཁྲེལ་དགོས་པ་དེ་རིགས་མང་པོ་བཟོ་གི་རེད། 13པ་དེ་རྩིས་ཁྲ་དང་ཡིག་ཆ་ནོར་གི་རེད། ཨ་རག་འཐུང་མཁན་དེ་ག་ཚད་ཅིག་གི་མཁས་པ་དང་ག་ཚད་ཅིག་གི་གཤོང་པོ་དང་ག་ཚད་ཅིག་གི་གྲུང་པོ་ཡིན་ན་ཨ་རག་འཐུང་ཚར་དུས་ལུག་ནང་བཞིན་ཆགས་ཚར། ཕག་ནང་བཞིན་ཆགས་ཚར། རྩིས་ཁྲའི་ནང་ལོགས་ལ་སྒོར་མོ་1000གི་གནད་དོན་དེ་ཚོ་ལ་གོར་གོར་རེ་རེ་ཐེལ་པ་རྒྱག་བྱས་ནས་སྒོར་མོ་100000སྤྲད་དགོས་དེ་འདྲ་བཟོ་བཅུག 15པ་དེ་ཕོར་པ་དང་ཏི་ཕོ་ནོར་གི་རེད། ཨ་ནི་མཆོད་ཁང་ནང་འགྲོ། ལྷ་གི་མདུན་ནས་ལྷ་ལ་ཆུ་ཕུལ་ས་ཏི་ཕོ་དེ་ཚོ་མར་ཁྱེར་བྱས་དེ་ནང་ལ་ཇ་གཏོང་གི་རེད། སྐྱེ་དམན་གྱིས་དེ་ལྷ་གི་ཕོར་པ་རེད། དེ་ཁྱེད་རང་གི་ཆུ་འཐུང་ས་མ་རེད། ཇ་གཏོང་ས་མ་རེད་ལ། ཨ་ནི་བྱས་ཙང་སྐྱེ་དམན་ཏོག་ཙམ་ཅིག་ཁོང་ཁྲོ་ཚ་བ་དེ་འདྲ་ཡིན་ན། ཁྱོད་ལ་ལྟོ་སྤྲད་ས་ཕོར་པ་ཁྱེར། ད་ཁྱོད་རང་བཏུང་ན་འདི་ནང་བཏུང་། ཁྱོད་རང་ལྷ་གི་ཕོར་པ་ནང་བཏུང་ཡག་གི་ཐོབ་ཐང་ཡོད་མ་རེད། ཁྱོད་རང་ལས་ཀ་བྱེད་ཐུབ། ཁྱོད་རང་འདི་ནང་འཐུང་ན་ཏག་ཏག་རེད་ཟེར་ནས་འཁྲིས་ལ་ཤོག་ཨ་ཡག་པོ་འདུག་འདི་ཆེན་པོ་འདུག་དགའ་དགའ་བྱས་ནས་གཏོང་གི་རེད། འོ་དེ་ཚོ་གང་ག་ངེད་ཀྱི་གོ་མྱོང་འཇུག་གི་སྒྲུང་དེ་ཚོ་མར་ཕྱོགས་བསྡོམས་རྒྱག་ནས་ཞུ་གི་ཡོད། དེ་ནས་དོན་ཚན་16པ་དེ་ཚྭ་དང་ཅི་ནི་ནོར་གི་རེད། ཨ་རག་བཏུང་མཁན་དེ་ཚོ་ཐབ་ཚང་ནང་ལ་བཞག་དང་ཐུག་པ་ནང་ལོགས་ལ་ཅི་ནི་བླུགས་གི་རེད། ཤ་ནང་ལོགས་ལ་ཚྭ་བླུགས་གི་རེད། འོ་ད་དེ་ཚོ་ནོར་འཁྲུལ་ཆེན་པོ་གང་ཡིན་གྱི་མ་རེད། དེ་ནས་མི་ཚང་གཅིག་གི་འཇིག་རྟེན་གྱི་འཚོ་བ་སྐྱེལ་སྟངས་ལ་བྱས་ན་མགོ་ལོག་ཐེངས་མ་གཅིག་བརྩིས་གཉིས་བརྩིས་གསུམ་བརྩིས་དེ་འདྲའི་བྱས་ནས་བརྩིས་བསྡད་ན་བར་ཆད་ལ་མི་ཚང་ཆགས་ཀྱི་མ་རེད་ཅེས། 17པ་དེ་རྟ་དང་བ་ནོར་གི་རེད། ང་ཚོ་ཕ་ཡུལ་ལ་ཡ་ལག་ཁུག་ལུས་ཁུག་ཡོད་མཁན་འབྲོག་པ་དང་གྲོང་གསེབ་དེ་ཚོ་མོ་ཊ་མེད་མཁན་དེ་ཚོ་ཕྱི་ལོགས་ཡང་སེ་ཡང་སེ་འགྲོ། ཨ་ནི་ཁོ་འགྲོ་གི་དེ་སྐབས་ལ་ཁོ་ག་རེ་བྱེད། བ་ཕྱུགས་ཀྱི་སྒལ་པ་ལ་རྟ་སྒ་རྒྱག་གི་རེད་ཁོ། ད་དུང་སྐྱེ་དམན་སྤུ་གུ་མེད་མཁན་དེ་འདྲ་ཡིན་ན། བ་ཕྱུགས་ཀྱི་སྒལ་པ་ལ་རྟ་སྒ་རྒྱག་བ་ཕྱུགས་ཕྱི་ལ་ཁྲིད་འགྲོ། འོ་དེ་ཚོ། ཨ་རག་འཐུང་མཁན་དེ་ཚོ་གི་ནོར་འཁྲུལ་དོན་ཚན་ག་ཚོད་བྱས་པ་ཆགས་ཏེ་དེ། 17བྱས་པ་དེ་ཆགས་ཏེ། 18བྱས་པ་དེ་དགྲ་དང་གཉེན་ནོར་གི་རེད། དགྲ་དང་གཉེན་ནོར་ནས་གསང་བ་གང་ག་དགྲ་ལ་བཤད། ཕྱི་ལོགས་ཀྱི་རྙོག་དྲ་གང་ག་གཉེན་ལ་བཤད། ཡོང་གི་རེད། གཉེན་དེ་ཚོ་ཁོ་ལ་ཤ་ཚ་བྱེད། སྙིང་རྗེ་བྱེད། ཨ་ནི། ཕན་པའི་གཏམ་ལ་སྙན་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་ལབ་པ་ནང་བཞིན་གྱི་ཁོ་ལ། ཁྱེད་རང་ཨ་རག་བཏུང་ན་ཁྱེད་རང་མི་དྲན་ནས་བུད་གི་རེད། མི་གིས་ཆ་འཇོག་བཟོ་གི་མ་རེད། ཁྱེད་རང་ལ་མི་གིས་མཐོང་བཞག་གི་མ་རེད། ཁྱེད་རང་གིས་མི་ཚང་བཟོ་ཐུབ་གི་མ་རེད། ཁྱེད་རང་གིས་སྤྱི་ཚོགས་བདེ་འཇགས་བཟོ་ཐུབ་གི་མ་རེད། ཁྱེད་རང་གིས་རྒྱལ་ཁབ་བཟོ་ཐུབ་གི་མ་རེད། ཁྱེད་རང་གིས་ཁྱིམ་ཚང་སྐྱོང་ཐུབ་གི་མ་རེད། ཁྱེད་རང་གི་གཟུགས་པོའི་འཕྲོད་བསྟེན་ལ་གནོད་གི་རེད། ཁྱེད་རང་གི་ཚེ་སྲོག་ལ་གནོད་གི་རེད། ཁྱེད་རང་གི་དཔལ་འབྱོར་ལ་གནོད་གི་རེད། ཁྱེད་རང་གི་མཚན་སྙན་ལ་གནོད་གི་རེད། གནས་ཡ་གང་ག་ཡར་འགྲོ་ནས་ཤི་ད་དེ་ནས་བཟུང་པ་ཁོ་གི་དགྲ་དགྲ་ནག་བཟོ་ཁོ་ང་བདུད་རིགས་ངན་ཚེ་ལ་ངན་ཡིན་ལབ། ཕྱི་ལོགས་མི་ཁ་བདེ་པོ་སྐྱེས་ནོར་བུ་འདྲ་ཆགས་ཆགས་བཤད་མཁན་དེ་ཚོ་ཁྱོད་རང་ཨ་རག་གཏོང་དགོས་རེད། ཨ་རག་ལུས་འཐུང་། ཁྱོད་རང་སྐྱེ་དམན་གྱིས་ཨ་རག་མ་འཐུང་ལབ་བསྡད་དང་པ་ཕས་ཨ་རག་མ་འཐུང་ལབ་བསྡད་དེ་ཁྱོད་རང་ནང་ལ་འགྲོ་སོང་ལ་སྐྲག་ནས་ལབ་བསྡད་རེད། ཨ་རག་བཤད་པ་ཕོག་མ་ཐུབ་ན་སུས་གཏོང་དགོས་རེད། ཨ་རག་ཟེར་མཁན་དེ་བཟོ་གྲྭ་བརྒྱ་ཕྲག་སྟོང་ཕྲག་མང་པོ་ནང་ལ་བཟོ་གི་ཡོད་རེད། སུའི་ཆེད་དུ་བཟོས་ཡོད་རེད། ཨ་རག་གཏོང་མཁན་གྱི་ཆེད་དུ་བཟོས་པ་རེད་བ། ཨ་རག་ཟེར་མཁན་དེ། སྲོག་ཆགས་དང་སྲོག་ཆགས་མེད་མཁན་གཉིས་ཀྱི་ནང་ལ་སྲོག་ཆགས་ཀྱིས་མ་འཐུང་ན་སུས་འཐུང་གི་རེད། ས་དང་རྡོ་གིས་ནི་ཨ་རག་འཐུང་གི་མ་རེད། སྲོག་ཆགས་ལ་སེམས་ཅན་སངས་རྒྱས་གཉིས་ཀྱི་ནང་ལ་སངས་རྒྱས་ཀྱིས་ནི་ཨ་རག་གཏོང་གི་མ་རེད། སེམས་ཅན་གྱིས་མ་འཐུང་ན་སུས་གཏོང་དགོས་རེད། སེམས་ཅན་ལ་བ་ཕྱུགས་ལུག་སྒོང་དེ་ཚོ་ནི་གཏོང་གི་མ་རེད། འགྲོ་བ་མི་གིས་མ་འཐུང་ན་སུས་གཏོང་དགོས་རེད། འགྲོ་བ་མི་ལ་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་ནི་གཏོང་གི་མ་རེད། བཤད་པ་ཕོག་གི་མ་འཐུང་ན་སུས་གཏོང་དགོས་རེད། ཨ་རག་འཐུང་ཡ་དེ་ང་ཚོའི་འགན་འཁྲི་རེད། ཨ་རག་འཐུང་ཡ་དེ་ང་ཚོའི་ལས་འགན་རེད། ཨ་རག་འཐུང་ཡ་དེ་ང་ཚོའི་ཐོབ་ཐང་རེད། ཨ་རག་འཐུང་ཡ་དེ་ང་ཚོའི་གཞི་གཅིག་ཚང་པ་རེད། ཁྱེད་རང་ལ་མ་འཐུང་ལབ་མཁན་སླེབས་བྱུང་ན་དེ་ཚོ་ལ་རྒྱུ་མཚན་ཡོད་མ་རེད་ལ། ཁྱེད་རང་དགའ་ཐག་ཆོད་ཀྱི་རེད། ཤི་ཐག་ཆོད་ཀྱི་རེད། དེ་ནས་བཟུང་པ་གནམ་བདེ་སྒོ་ལ་ཁྱོད་རང་གི་གྲོགས་པོ་ཉེ་ཤོས་དང་གྲོགས་པོ་དགའ་ཤོས་དང་གྲོགས་པོ་ཡག་ཤོས་དེ་དེ་བཟོ་གི་རེད། འོ་དེ་བྱས་པ་དེ་ཚོ་ལ་དེ་ནི་དགྲ་དང་གཉེན་ནང་ཕྱི་དང་ནང་ནང་ཟེར་མཁན་འོ་དེ་རེད། འོ་དེ་འདྲ་བྱས་ནས་ནང་འགྲོ། ནང་ལུས་ནང་དུ་དེ་དེ་འདྲ་བྱས་ནས། སྡིག་ཅན་ཡིན་ཞེས་རྭ་ཅོ་མི་འཇུ་ལ་ཟེར་ན་མི་དགེ་བའི་བཤེས་གཉེན་ཟེར་ཏེ་མགོ་ལ་རྭ་ཅོ་བཤད་ཡོང་གི་དང་ལག་པ་ལ་སྟ་རེ་འཁྱེར་ཡོང་གི་དེ་འདྲ་ཡོང་གི་ཡོད་མ་རེད། དེ་འདྲ་སླེབས་ཤོག་འདིར་སྐྲག་ཤེས་ཀྱི་རེད། བྲོས་ཤེས་ཀྱི་རེད་བ། ཨ་ནི་མི་དགེ་བའི་བཤེས་གཉེན་དགྲ་བོ་དངོས་གནས་དེ་ཚོ་སྡིག་པའི་བཤེས་གཉེན་དེ་ཚོ་ཁྱེད་རང་ལ་བསླབ་བྱ་དེ་འདྲས་རྒྱག་གི་རེད། ཁྱེད་རང་ལ་ལམ་སྟོན་དེ་འདྲས་བྱེད་ཀྱི་རེད། ད་དུང་ཁྱེད་རང་ལྐོག་ནས་ཨ་རག་གཏོང་ས་ཁྲིད་འགྲོ་གི་རེད། ཁྱེད་རང་ལ་སྦྱིན་བདག་དེ་ནས་ཨ་རག་སྤྲད་ཡོང་གི་རེད། དེ་ཁྱོད་རང་བསམ་བློའི་ནང་ལོགས་ལ་གྲོགས་པོ་ཡག་ཤོས་ཡིན། ཨ་རག་འཐུང་རོགས་ཡིན། སྐྱིད་སྡུག་བཤད་ས་ཡིན་དྲན་ནས་ཁྱོད་གྲོགས་པོ་ཡག་ཤོས་བརྩི་གི་རེད། ད་ལྟ་ལྟོས་དང་ང་ཚོའི་ཕ་ཡུལ་ལ་དཔེ་ཅིག་ཡོད་ལ། ངན་པའི་རོགས་པ་ངན་པ། ཐ་མ་འཐེན་རོགས་རྒྱ་རྒན་ཟེར་མཁན་ཅིག་ཡོད་ལ། ཨོ་བྱས་ཙང་ཨ་རག་འཐུང་མཁན་གྱི་རོགས་པ་ལ་ཨ་རག་འཐུང་མཁན་གཅིག་མ་གཏོགས་ཡོད་མ་རེད། ཨ་རག་འཐུང་མཁན་གཅིག་དང་འགྲོགས་ན་ཨ་རག་གི་ཡོན་ཏན་བཤད་གི་རེད། ཨ་རག་གི་ཕན་ཡོན་བཤད་གི་རེད། ཨ་རག་གི་དགེ་མཚན་བཤད་གི་རེད། ཨ་རག་གི་བེད་སྤྱོད་བཤད་གི་རེད། ཨ་རག་གི་ནུས་པ་བཤད་གི་རེད་མ་གཏོགས་ཨ་རག་གི་གནོད་བྱེད་ཡ་ཨ་རག་གི་འཐུས་ཤོར་གཏོང་བྱ་ཡ། ཨ་རག་གི་དཔལ་འབྱོར་ལ་གནོད་བྱེད་དང་། ཨ་རག་གི་འཛུགས་སྐྲུན་ལ་གནོད་བྱེད་དང་། ཨ་རག་གི་ཡར་རྒྱས་ལ་གནོད་བྱེད་དང་། ཨ་རག་གི་མི་ཚོགས་ལ་གནོད་བྱེད་དང་། ཨ་རག་གི་མི་གི་སེམས་ཁམས་ལ་གནོད་བྱེད་དང་། ཨ་རག་གི་མི་གི་གཟུགས་པོ་ལ་ལུས་ཁམས་ལ་གནོད་བྱེད་དང་། ཨ་རག་གི་འཕྲོད་བསྟེན་ལ་གནོད་བྱེད་དང་། ཨ་རག་གི་ཚེ་སྲོག་ལ་གནོད་བྱེད་དང་། དེ་ཚོ་བཤད་རོགས་བཟོ་གི་མ་རེད། ཨོ་བྱས་ཙང་སྐད་ཆ་དེ་འདྲའི་ཉན་ནས་འགྲོ་བསྡད་དུས་སྐབས་ལ་དེ་ནི། ཨོ་དེ་ལ་འདང་རྒྱག་འདྲ་ན་ག་རེ་ལབ་དགོས་རེད་ཟེར་ན། ཨ་རག་གིས་དགྲ་དང་གཉེན་ནོར་གི་རེད། ཨོ་དེ་གི་ད་ནོར་བ་18་དེ་ཞུས་པ་ཡིན། ད་དེའི་སྒང་ལ་ཡ། ཀོ་བའི་ནང་འདྲེན་དང་ལྟོས་བྱས་ནས་ཀོ་བའི་19་དང་ལྟོས་བྱས་ནས་ནོར་བ་19་བཟོ་བྱས་ན། སྔས་མ་ང་ཕ་ཡུལ་དཀར་མཛེས་དགོན་པ་ན་སྔས་མ་བསྡད་བསྡད་པའི་སྐབས་ལ། ང་ཚོའི་འཁྲིས་དེ་ལ་ཆོས་རྒྱག་གཉིས་ཡོད། གཅིག་གི་མིང་ལ་བཀྲ་ཤིས་ཚེ་རིང་ཟེར། གཅིག་གི་མིང་ལ་ཨ་ཕ་བཀྲ་ཤིས་ཟེར། གཉིས་ཀ་མིང་ལ་བཀྲ་ཤིས་པ་བཏགས་པ་རེད། ཁོ་གཉིས་གཏོང་ཡ་དང་ལེན་ཡ་དེ་བཀྲ་ཤིས་པ་ཡིན་མིན་ལ་མ་ལྟོས་པའི་མིང་ལ་གཉིས་ཀ་ལ་བཀྲ་ཤིས་པ་བཏགས་རེད། ད་ཕལ་ཆེར་གཉིས་ཀ་ལྷག་ཡོང་རྒྱུ་མ་རེད། ཨ་རག་བཏུང་ནས་ཚེ་རིང་པོ་བསྡད་གི་མ་རེད་བ། ཨ་དེ་ནང་ལ་ཨ་ཕ་བཀྲ་ཤིས་ཟེར་མཁན་ཅིག་ཡོད། དེ་གི་པཱ་ལགས་ཕ་ཡུལ་ག་ནས་ཡིན་ཟེར། ང་ཕ་ཡུལ་ཀ་ཐོག་རྡོ་རྗེ་གདན་ནས་ཡིན་ཟེར། ཨ་ནི་མི་ཚོ་གིས་སྟོད་རྒྱ་གར་རྡོ་རྗེ་གདན། སྨད་རྒྱ་ནག་རྡོ་རྗེ་གདན། བར་ཀ་ཐོག་རྡོ་རྗེ་གདན་ཟེར་ནས་གསུམ་བརྩི་གི་ཡོད་རེད། དེ་ནང་ནས་བར་ཀ་ཐོག་རྡོ་རྗེ་གདན་ནས་ཡིན། བརྩི་མི་ཤེས་མཁན་དེ་ཚོ་གིས་འོག་དམྱལ་བ་རྡོ་རྗེ་གདན་དེ་ཡར་སྣོན་བྱས་ནས་བཞི་བཟོ་ཆོག་གི་རེད་ཟེར། རེད་ལབ་བསྡད་མཁན་ཞིག་ཨ་རག་འཐུང་མཁན་དེ་ཚོ་མི་ཚེ་གི་ཁ་བདེ་པོ་ཡོད། དེ་གི་རོགས་པ་བཀྲ་ཤིས་བདེ་ལེགས་ཟེར་མཁན་ཅིག་ཡོད། ང་ཚོའི་ཐེངས་གཅིག་ལ་གྲྭ་པ་ཚོ་གིས་ཁོ་དེ་ཚ་ཧྥུ་ལ་རྒྱག་དེ་གི་ལུས་ཐོག་དེ་བུད། ཨ་ནི་ཁོ་མགར་ར་རེད། ཨ་ནི་ཁོ་ས་དེ་ལུས་ཐོག་བཟོ་རོགས་གྱིས་ཟེར་ནས་ཁོས་བཟོས། ཨ་ནི་ཉི་མ་དྲུག་དེ་ཁོ་ལུས་ཐོག་ཁུར། ལུས་ཐོག་དེ་སྤོ་ཅོག་ལོག་ནས་དགའ་ཡོད། དེ་ནས་ང་ཚོས་ཁོ་ལུས་ཐོག་སྤོ་ཅོག་ལོག་ཚར་ཙང་ད་ཁག་ཡོད་མ་རེད། ང་ཨ་རག་བཏུང་ཁ་ལ་ཨ་འདྲས་བཟོ་ཞོག་ངས་ཨ་རག་བཏུང་ཁ་འདི་འདྲས་མང་པོ་བཟོ་ཚར་རེད། ཡིན་ན་གལ་མི་འདུག་ད་ལག་པ་འཇུ་ས་ཡོད་ན་འགྲིག་གི་འདུག་ཐེངས་གཅིག་ཁོ་ང་ཚོ་གི་གནའ་སྔ་མོའི་གི་སྒོ་འཇོག་ཅིག་དེ་ཆག་ཚར། ཨ་ནི་ཁོ་ས་བཟོ་ཡ་ཁི་སི་ཉི་མ་གཅིག་ཁི་ལས་འོང་དུས་ཁོ་སྤོ་ཅོག་སག་སག་ལོ་འདི་འདྲས་བྱས་ནས་དགའ་ནས་ཁི་ལས་སྒོ་འཇོག་འཕྲོ་བརླག་བཏང་ཚར། ཡིན་ན་ཁོ་ཨ་རག་བཏུང་མཁན་ཡིན་ཚར། ང་ཚོ་གི་ཅི་ཁོང་ཁྲོ་ལོག་ངེས་ས་གལ་ཡོད་མ་རེད་ཤག་དེ་ནས་ཨ་རག་བཏུང་མཁན་དེ་ཚོ་ལ་ཡང་དམིགས་བསལ་གྱི་སེམས་པ་བཟང་པོ་ཡོད། ཡིན་ན་ངས་དེ་རིང་འདིར་བཤད་ཡ་དེ་ཡ་རབས་བཟོ་རབས་དེ་ཚོ་རྩ་བ་ཉིད་ནས་ཞུ་གི་མེད། ཁ་ཚོ་སྔས་མ་བཤད་རྒྱུ་དེ་ནང་ལ་ཡ་རབས་བཟོ་རབས་བཤད་མི་འདུག་ག་རེ་རེད་ཟེར་མཁན་མི་ཁ་ཤས་ཀྱིས་མཆན་གྱི་ཐོག་ནས་དྲི་བ་དྲིས་ཤག་ཕལ་ཆེར་དེ་གས་དེ་ཨ་རག་བཏུང་མཁན་དེ་ཚོ་ཡིན་གྱི་རེད། ངས་དེ་རིང་བཤད་ཡ་དེ་ཨ་རག་འཐུང་མཁན་གྱིས་ནོར་འཁྲུལ་ག་རེ་བྱེད་ཀྱི་ཡོད་རེད། ག་རེ་ནོར་གྱི་ཡོད་རེད། ག་རེ་ཤོར་གྱི་ཡོད་རེད། དེའི་སྐོར་བཤད་པ་ཡིན་ཙང་ཡོན་ཏན་སྐོར་དེ་ཚོ་ཞུ་གི་མེད། ཨོ་དེ་གི་ད་ཨ་རག་འཐུང་ཡག་གི་ ནོར་བ་དགེ་བསྙེན་ནག་པོ་18དེ་བཤད་ཚར་བ་ཡིན། ད་19པ་དེ་མཐའ་བསྡུས་ས་ནས་བཤད་ན་ཨ་རག་འཐུང་མཁན་དེ་ཤི་བོ་དང་གསོན་པོ་ནང་གསོན་པོ་ནང་གི། ཨ་རག་འཐུང་མཁན་ཁ་ཤས་རོ་སྔས་མགོ་བྱས་ནས་ཉལ་ནས་བསྡད་གི་རེད། ཁོའི་གི་མིག་ལ་ཤི་བོ་དང་གསོན་པོ་ཁྱད་པར་གང་ཡོད་མ་རེད། ཁོ་རང་གསོན་པོ་ཡིན་ན་ཡང་ཁོ་ལ་གསོན་པོ་གི་རིན་ཐང་ཡོད་མ་རེད། ཤི་བོ་དང་གཅིག་པ་རེད། ཤི་བོ་ནང་བཞིན་མ་གཏོགས་ཁོ་ལ་དམིགས་བསལ་གྱི་འགྱུར་བ་གང་ཡོད་མ་རེད། དེ་འདྲ་ཡིན་ཙང་ན་ཁོའི་མིག་གི་ནང་ལོགས་ལ་ཤི་བོ་དང་གསོན་པོ་ཁྱད་པར་གང་ཡོད་མ་རེད། ཁོ་རང་ལ་ཆ་བཞག་ན་ཤི་བོ་དང་གསོན་པོ་ཁྱད་པར་གང་ཡོད་མ་རེད། དབུས་བསྡད་བསྡད་ཡིན་ན་ཤི་བོ་དང་ཁྱད་པར་གང་ཡོད་མ་རེད། དེའི་གྲས་དེ་གི་སྡུག་ཤོས་ག་རེ་བྱེད་གི་རེད། རོ་ལུས་འབྲེལ་བྱེད་གི་རེད། ག་རེ་བྱས་ནས་བྱེད་རེད། ཤི་བོ་དང་གསོན་པོ་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། ད་རོ་ལུས་འབྲེལ་བྱེད་ཡ་དེ་ཚོ་ལ་ད་འཇིག་རྟེན་འདིའི་ཐོག་ལ་འཛམ་གླིང་ཤར་ནུབ་སུ་ལ་ཡིན་ན་དེ་ལས་ཐག་གཅོད་ཅིག་སུ་ཡོད། བཤད་མ་ཕོད་ཡ་དང་བསམ་མ་ཕོད་ཡ་དང་དྲན་མ་ཕོད་ཡ་ནི་འདིར། ཨོ་དེ་ཡང་སྣེ་ཆེ་ཀོ་བིཌ་19ལ་དེ་སྡུག་གི་རེད་ད་དུང་། ཨོ་དེ་གི་ནོར་བ་19ཞུས་པ་ཡིན། ད་ཕལ་ཆེར་དུས་ཚོད་དེ་རིང་པོ་རང་ཆགས་ཡོད་ས་མི་འདུག་ད་སྐར་མ་20ཆགས་ཚར་ད། ད་དེའི་ནང་ལ་མེད་ནས་མ་ལ་ག་རེ་ཟེར་དགོས་རེད། སུན་པོ་བཟོ་བའི་དགུ་ཞུ་ཡོང་གི། གང་བྱུང་བྱུང་བྱས་ནས་ཞུ་གི། ཆུ་ཚོད་ཕྱེད་ཀ་ནང་ལ་ཚར་དགོས། གཅིག་ན་དེ་རིང་པོ་བྱས་ན་སྒྲ་སྒམ་གྱི་ཆེད་དུ་བཟོ་གི། སྒྲ་སྒམ་ཕར་གཏོང་ཐུབ་ཀྱི་མ་རེད། གཉིས་ན་ཨ་ནི་འཛིན་གྲྭ་གི་ཐད་གཏོང་གི་འཛིན་གྲྭ་ཁྲིད་དགོས་གི། ད་དེ་ནས་མ་ལ་ཡ་སུན་པོ་བཟོ་ཡ་དགུ་ཞུ་གི། ཨ་རག་འཐུང་མཁན་མི་ཆེན་པོ་ཅིག་ཡིན་ན་རྒྱལ་ཁབ་སུན་པོ་བཟོ་གི་རེད། སྤྱི་ཚོགས་སུན་པོ་བཟོ་གི་རེད། སྤྱིར་བཏང་གི་མི་ཅིག་ཡིན་ན་ཁྱིམ་ཚང་སུན་པོ་བཟོ་གི་རེད། ཕ་མ་སུན་པོ་བཟོ་གི་རེད། སྐྱེ་དམན་སུན་པོ་བཟོ་གི་རེད། སྤུ་གུ་སུན་པོ་བཟོ་གི་རེད། སྤུན་སྤུན་མཆེད་དང་གཉེན་ཉེ་ཚན་སུན་པོ་བཟོ་གི་རེད། གྲོང་པ་དང་ཁྱིམ་མཚེས་སུན་པོ་བཟོ་གི་རེད། ཐ་ན་ནང་གི་ཁྱི་དང་ཞི་མི་དེ་ཚོ་སུན་པོ་བཟོ་གི་རེད། འོ་དེ་གི་སུན་པོ་དགུ་དེ་ཞུ་ཡིན། ད་སུན་པོ་དགུ་གི་ནང་ལོགས་ནས་ཆེ་བ་དེ་ཚོ་ཞུ་གི་མེད། ཆེ་བ་དེ་ཚོ་བཤད་ན་ང་ཚོ་འགྲེལ་བཤད་རིང་པོ་རྒྱག་དགོས་ཡ་ཆགས་ཀྱི། དེ་འདྲའི་རེ་རེ་གི་རྒྱབ་ལ་སྒྲུང་རེ་རེ་བཤད། ལོ་རྒྱུས་རེ་རེ་བཤད། ཨ་ནི་བྱས་ཙང་དཔྱད་བརྗོད་རེ་རེ་བཟོ་དགོས་ཡ། ང་དེ་དུས་ཚོད་རག་ས་མ་རེད། ད་མ་མཐའི་ས་མཚམས་དེ་བཤད་དུས་ཁྱི་དང་ཞི་མི་སུན་པོ་བཟོ་གི་རེད། ཨ་རག་གཏོང་མཁན་ནང་ལ་འཛུལ་སླེབས་དེ་དོན་དག་མེད་ས་ནང་གི་ཁྱི་ལ་རྒྱུག་པ་གཞུ་གི་རེད། ཞི་མི་ལ་ཐལ་ལྕག་གཞུ་གི་རེད། དེའི་ནང་ནས་སྡུག་ཤོས་དེ་ཁྱིམ་ཚང་སུན་པོ་བཟོ་ཡ་དེ་རེད། གྲོང་པ་གཅིག་གི་ནང་ལོགས་ཨ་རག་གཏོང་མཁན་གཅིག་ཡོད་ན་ཁྱིམ་ཚང་འདུག་མི་བདེ་མཁན་བཟོ་བ་མ་ཟད་གྲོང་པ་ཁྱིམ་མཚེས་འདུག་མི་བདེ་མཁན་བཟོ། ཁྱིམ་ཚང་ནང་ལ་ཚུར་སླེབས་ཡོང་དུས་སྐབས་ལ་ག་རེ་བྱེད་ཀྱི་རེད་མི་དེ། ཨ་རག་འཐུང་ནས་ཁྱིམ་ཚང་ནང་ལ་སླེབས་ན་དེ། ཐབ་ཚང་ནང་ནས་ཇ་དམ་བཀྱག་གི་རེད། མདུན་ཅོག་ཐོག་ནས་དཀར་ཡོལ་བཀྱག་གི་རེད། ཁྱིམ་ཚང་ནང་གི་ཊི་ཝི་བཀྱག་གི་རེད། ད་དུང་དེ་ལས་ཐག་བསྡུས་ས་གཅིག་དང་ཐག་གཅོད་ས་གཅིག་ལ་བྱས་ནས་སྐྱེ་དམན་གྱི་རྐང་པ་བཀྱག་གི་རེད། སྤུ་གུའི་ལག་པ་བཀྱག་གི་རེད། མི་དེ་བྱས་པ་དེ་ཕྱི་ལོགས་འགྲོ་ན། མོ་ཊ་བརྡུངས་ནས་མོ་ཊ་བཀྱག་གི་རེད། མཐའ་མ་དེ་སོ་སོའི་མགོ་བཀྱག་གི་རེད། ཆ་སོགས་དེ་བཀྱག་ནས་དེ་ནས་འགྲོ་ཤོག་ཨོ་ད་དེ་ཨ་ནི། སུན་པོ་དགུ་དེ་ཞུ་ཡིན། ད་སུན་པོ་དགུ་དེ་ཚོ་རིང་པོ་ཞུ་མི་དགོས་པ་བྱེད། ཨོ་འདི་ནང་གང་ཤེས་པ་དེ་ཚོ་འཇིག་རྟེན་མི་ཆོས་རིང་ལུགས་གཞི་ལ་འཇོག་པའི་ཐོག་ནས་མི་གཅིག་གིས་ཉིན་རེའི་འཚོ་བའི་ནང་ལོགས་ཀྱི་རང་གི་བྱ་བྱེད་དང་ཨ་རག་བར་གྱི་བཟང་ཕྱོགས་ཀྱི་འབྲེལ་བ་ག་རེ་ཡོད་མེད་དང་ངན་ཕྱོགས་ཀྱི་འབྲེལ་བ་ག་རེ་ཡོད་མེད་གཉིས་ཀྱི་ནང་ལོགས་ནས་ངན་ཕྱོགས་དང་སྡུག་ཕྱོགས་ཀྱི་འབྲེལ་བ་ག་རེ་ཡོད་པ་དེ་ཚོ་གང་ག་ཆུང་ས་རྐྱང་རྐྱང་ནས་ཞུས་པ་ཡིན། ཆེ་ས་ནས་ཞུས་མེད། ལྟ་གྲུབ་ཀྱི་ཐོག་ནས་ཞུ་གི་མེད། གཞུང་ལུགས་ཀྱི་ཐོག་ནས་ཞུ་གི་མེད། ཨོ། ཆུང་ས་རྐྱང་རྐྱང་ཐོག་ནས་ཞུས། དེ་རང་རང་སོ་སོ་གི་ལུས་ངག་ཐོག་ལ་ཚུར་ལེན་ཡག་ཆེད་དུ་ཞུས་པ་ཡིན་མ་གཏོགས། རྣམ་པ་ཚོས་འདི་ར་དུང་ནང་བཞིན་ཁ་ཕར་བཀག་ནས་མི་ལ་འབུད་མ་འགྲོ་རོགས་གྱིས། པ་ཅི་ནང་བཞིན་ཁ་ཕར་བཀག་ནས་མི་པགས་ལེན་ས་མ་འགྲོ་རོགས་གྱིས། ཤེལ་སྒོ་ནང་བཞིན་བྱས་ནས་འདི་སྐད་ཆ་དེ་ཚོ་ཤེལ་སྒོ་ནང་བཞིན་བྱས་ནས་དེ་ནང་སོ་སོའི་གདོང་པ་དེ་ག་འདྲས་སེ་ཆགས་ཀྱི་འདུག་བལྟས་ནས་དེ་བརྟག་དཔྱད་བཟོ་རོགས་གྱིས། དེ་ཞིབ་འཇུག་བཟོ་རོགས་གྱིས། དེ་ཞིབ་འཇུག་བཟོ་བའི་གི་རྗེས་ལ། མ་འོངས་པ་ལ་སོ་སོའི་ཤེལ་སྒོ་དེའི་ནང་ལོགས་ལ་ག་འདྲས་ཅིག་ཆགས་པ་བཟོ་དགོས་ཀྱི་འདུག་ཤེལ་སྒོ་དེ་ནང་ཆགས་ཡག་གི་གཟུགས་བརྙན་ཅིག་ཆགས་ཡོད་ན་ཁྱོད་རང་འགྲིག་ཡོད་མ་རེད། ཤེལ་སྒོ་འདིའི་ནང་ལ་ཆགས་ཡག་གི་གཟུགས་བརྙན་ཅིག་ཆགས་མེད་ན་དེ་དུས་ཁྱོད་རང་འགྲིག་བསྡད་ཡོད་རེད། ཨོ་དེ་བྱས་ཙང་དེ་རིང་ངས་རྣམ་པ་ཚོ་ལ་ཞུ་ཡ་དེ། ཨ་ནི་ཆང་རག་དང་འབྲེལ་བའི་གི་ནོར་བ་19དང་ཤོར་བ་ཁར་སུན་པོ་དགུ་སྐོར་དེ་ཞུས་པ་ཡིན། དེ་ནས་རྣམ་པ་ཚོས་འདི་གི་རྒྱབ་ལོགས་ལ་གོ་བ་བརྡ་ལོག་མ་འགྲོ་རོགས་གྱིས། གཉིས་པ་དེ་འདི་བེད་སྤྱོད་ལོག་པ་མ་གཏོང་རོགས་གྱིས། ཆོས་དེ་ཆོས་ཀྱི་ས་ལ་བཞག་ཆབ་སྲིད་དེ་ཆབ་སྲིད་ཀྱི་ས་ལ་བཞག་ལམ་སྟོན་དེ་ལམ་སྟོན་གྱི་ས་ལ་བཞག་བསླབ་བྱ་དེ་བསླབ་བྱ་གི་ས་ལ་བཞག་བྱས་ནས་ཉན་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ 2021་གི་ཕྱི་ལུགས་ཀྱི་ལོ་གསར་ཚེས་པ་1་རེད། རྣམ་པ་ཚོ་ཡོངས་རྫོགས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཨོ་ཁེ། Everybody bye bye. ཨ་ནི་མཇུག་དེ་འདྲའི་ཅིག་ལ་བཞག་བཞག་གི་ཡིན། ལེ་ཚན་རྗེས་མ་ལེའུ་གསུམ་པ་དེ་སང་ཉིན་གནངས་ཉིན་དུས་ཚོད་ག་དུས་རག་ཞུ་ན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།